བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་དེ་རིང་གཟའ་སྤེན་པ་རེད། བྱས་ཙང་ང་ཚོའི་སློབ་གྲྭ་གུང་སེང་རེད་པ། ཨ་ནི་གུང་སེང་གི་སྐབས་ལ་ད་ག་བསྡད་མ་བསྡད་པ་བྱས། ཡང་ཚ་བོ་ཚ་མོ་བུ་དེ་ཚོ་གོམ་པ་བརྒྱབ་ནས་དེ་འདྲའི་ཁྲིད་ཐུབ་པ་ཡིན་ན། སྤུ་གུ་ཚོ་གཟུགས་པོ་ཡག་པོ་ཡོང་གི་རེད། ལུས་རྩལ་ཡོང་གི་རེད། ཨ་ནི་འདི་འདྲའི་གོམ་པ་བརྒྱབ་ནས་ཕྱིན་པ་ཡིན་ན། ཨ་ནི་ཁ་ལག་ཡང་ཡག་པོ་ཟ་ཐུབ་ཀྱི་རེད། ཁ་ལག་ཟ་ཐུབ་པ་ཡིན་ན། ཨ་ནི་ནད་ན་ཚ་དཀོན་པོ་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་གོམ་པ་སྐྱོན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ངས་ད་ལྟ་ང་ལ་བུ་གཉིས་ཡོད། ཁོ་རང་ཚོ་ཡང་ཆུང་དུས་ནས་དེ་འདྲས་གོམ་པ་བརྒྱབ་བྱས་ཁྲིད་ཀྱི་ཡོད། ཨ་ནི་དེ་འདྲས་ཁྲིད་པ་ཡིན་ན་ཨ་ནི་སྤུ་གུ་དང་ཕ་མའི་བར་ལ་ཡང་འབྲེལ་བ་ཡག་པོ་བྱ་ཡ་ཡིན་པ་མ་ཟད། སྤུ་གུ་ཚོ་ཡང་གཟུགས་པོ་ཡག་པོ་ཡོང་གི་རེད། དེ་ནས་དེ་འདྲས་མ་བྱས་པ་ཡིན་ན། ཨ་ནི་སྤུ་གུ་ཚོ་མོ་བལ་རྩེད་མོ་རྩེ་བཞིན་བསྡད་པ་ཡིན་ན། ཨ་ནི་མིག་སྐྱོ་པོ་ཆགས། དུས་ཚོད་འཕྲོ་བརླག་ཕྱིན། དེ་ནས་མོ་བལ་གྱི་ནང་ལ་སྤུ་གུ་ཕལ་ཆེ་བ་དེ་འདྲའི་སློབ་སྦྱོང་ཤེས་ཡ་དེ་འདྲའི་གི་དེ་འདྲའི་བརྙན་ཐུང་དེ་འདྲའི་མང་པོ་འདི་ཚོ་རྩ་བ་ནས་གཟིགས་མ་རེད། ད་འདི་བ་ལ་ཁ་ལག་ཟས་བསྡད་པའི་ཟེར་བ། ཉོ་ཆ་བརྒྱབ་བསྡད་པའི་ཟེར་བ། འདི་བལྟས་ནས་དེ་རིང་ངས་བརྙན་ཐུང་འདི་འདྲ་ཞིག་བལྟས་པ་ཡིན། དེ་འདྲའི་ཅིག་ནས་སློབ་སྦྱོང་ང་འདི་འདྲའི་ཅིག་བྱུང་ཟེར་ཡ། རྩ་བ་ནས་མེད་མཁན་འདི་འདྲའི་ལྟ་ཡ་ལ་དེང་སང་སྤུ་གུ་ཚོ་དཔེ་དགའ་པོ་འདུག་བྱས་ཙང་ད་འདི་འདྲ་བྱས་བྱས་སྤུ་གུ་ཚོ་ལ་གོམ་པ་བརྒྱབ་ནས་ཁྲིད་ཡ་དཔེ་གལ་ཆེན་པོ་རེད། ད་སྔོན་མ་ང་ད་ལྟ་འདི་ངའི་ཚ་མོ་རེད། ཚ་མོ་ལོ་2་དང་ཕྱེད་ཀ་ཡིན་དུས་ནས་ལམ་ཁ་འདི་ནས་ངས་གོམ་པ་བརྒྱབ་བྱས། ངའི་གྲོང་གསེབ་ནས་རྡོ་རྗེ་གླིང་གི་གྲོང་ཁྱེར་བར་དུ་གོམ་པ་བརྒྱབ་ནས་ཁྲིད་འགྲོ་གི་ཡོད། ཨ་ནི་མི་ཁ་ཤས་ཀྱིས་སྙིང་རྗེ་འདི་འདྲའི་སྤུ་གུ་ཆུང་ཆུང་ལ་སྡུག་པོ་བཏང་ནས་ཟེར་ནས་ཁོ་ཚོས་ད་སྡུག་པོ་བཏང་པ་ལ་བརྩི་གི་ཡོད་རེད། དེ་འདྲའི་སྤུ་གུ་ལ་ད་མ་འོངས་པ་ལ་ཁོ་རང་ཚོ་ལ་ཕན་གྱི་ཡོད་རེད། ད་ལྟ་ཇེ་ཀི་ཅན་འདུག་ག་ཇེ་ཀི་ཅན་ཁོ་རང་མི་ཚེ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་འཚར་ལོངས་བྱུང་བའི་མི་གཅིག་ཡིན་ཙང་ཁོ་རང་ཨ་ནི་སྐད་གྲགས་ཆེན་པོ་ལམ་འགྲོ་ཡག་པོ་བྱུང་སོང་ང་། ད་ཁོ་རང་གི་བུ་འདི་ཨ་ནི་འདི་འདྲའི་དཀའ་ལས་བརྒྱབ་མྱོང་མེད་ཙང་ཨ་ནི་མཐའ་མ་ལ་ཨ་ནི་སོ་སོའི་ལུགས་སྲོལ་མ་ཤེས། ཨ་ནི་ག་རེ་ཞུ་དགོས་རེད། ཐ་མག་ནག་པོ་འཐེན། བཙོན་ཁང་ལ་བཅུག་ཨ་ནི་སྙིང་རུས་དང་བརྩོན་འགྲུས་ཁྱོན་ནས་མེད་མཁན་དེ་འདྲས་ཅིག་ཆགས་སོང་ང་། ད་ག་ནང་བཞིན་ཆུང་དུས་སྐབས་ནས་གོམས་གཤིས་མ་བཟོས་པ་ཡིན་ན། ཨ་ནི་ཆེན་པོ་ཆགས་ནས་བཟོ་ལྟ་བཟོ་ཐུབ་ཀྱི་མ་རེད། དེ་འདྲའི་བྱས་བྱས་ད་ངས་དེ་འདྲའི་ཁྲིད་འགྲོ་གི་ཡོད། ད་མི་ཚེ་ནང་ལ་སོ་སོའི་ལས་ཀ་བྱེད་ཡ། དེ་མཉམ་དུ་སྤུ་གུ་གསོ་སྐྱོང་བྱེད་ཡ་ལ་ད་ངས་དེ་ངའི་བུ་གཉིས་ཀྱི་ཨ་མ་ནང་བཞིན་ཁོ་གཉིས་གཉིས་ལ་གཟུགས་པོ་འཁྲུད། ཁ་ལག་བཟོས། དེ་འདྲ་བྱས་བྱས་གསོ་སྐྱོང་བྱས་པ་ཡིན། ཨ་མ་ནང་བཞིན་བྱས་བྱས། ཨ་ནི་ད་ག་ནང་བཞིན་ང་ལ་ད་ཚ་བོ་ཚ་མོ་གསུམ་ཡོད། ཁོ་ཚོ་ལ་ཡང་སོ་སོ་རང་གི་སྤུ་གུ་ཡིན་པ་ནང་བཞིན། ཨ་ནི་ཡི་གེ་བསླབ། གཟུགས་པོ་བཀྲུས། ཨ་ནི་སློབ་སྦྱོང་བསླབ་བྱས། དེ་འདྲས་འགན་འཁྱེར་བྱས་དགའ་བཞིན་སྤྲོ་བཞིན་སོ་སོའི་ལས་འགན་འདི་བྱས་པ་ཡིན། ད་ཕྱི་བལྟས་ལོག་པ་ཡིན་ན་འགྱོད་པ་སྐྱེ་དགོས་ཡ་རྩ་བ་ནས་མེད། ཨ་ཁ་ངས་འདི་འདྲས་བྱས་པ་ཡིན་ན་ ཡག་པོ་འདི་འདྲས་བྱུང་པ་ཡོད་བསམ་བསམ་གྱི་འགྱོད་པ་འདི་འདྲས་བྱེད་དགོས་ཡ་རྩ་བ་ནས་མེད། ད་འདི་འདྲས་བྱས་བྱས། ད་འདི་ནས་གཟའ། ད་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་5་དང་ཕྱེད་ཀ་བར་དུ་བོད་ཡིག་སེམས་པ་རྣམ་དག་གིས་ཕྲུ་གུ་སློབ་ཕྲུག་ལ་མགོ་སྐོར་བཏང་མཁན་ནང་བཞིན་མིན་པ། དུས་ཚོད་གང་འཁྱོལ་བྱེད་མཁན་ནང་བཞིན་མིན་པ། ལས་ཀ་ཁྲེལ་བྱེད་མཁན་ནང་བཞིན་མིན་པ། སེམས་པ་རྣམ་དག་གིས་བྱེད་ཀྱི་ཡོད། དེ་མཉམ་དུ་ཨ་ནི་བོད་སྐད་ཀྱི་བརྡ་སྤྲོད་དེབ། ད་ལྟ་བར་དུ་སུ་གང་གིས་བྲིས་མྱོང་མེད་པའི་བརྡ་སྤྲོད་དེབ་ཅིག་བྲིས་ཀྱི་ཡོད། བརྡ་སྤྲོད་དེབ་གཉིས་བྲིས་ཚར་བ་ཡིན། ད་གསུམ་པ་དེ་བྲིས་ཚར་འགྲོ་ཡོད། དེ་ནས་དེ་མཉམ་དུ་ཡུ་ཊུབ་ནས་བོད་སྐད་བོད་ཡིག་ང་རང་ཚོའི་གཏམ་དཔེ། ཨ་ནི་ང་ཚོའི་སློབ་གྲྭ་ལ་ད་ལྟ་ག་རེ་ག་རེ་ལས་འགུལ་ག་རེ་ག་རེ་རྩོམ་གྱི་ཡོད་མེད་ཚང་མ་ཁྱེད་རང་ཚོ་ལ་གཟིགས་འབུལ་ཞུ་གི་ཡོད། དེ་ནས་ག་རེ་ཞུ་དགོས་རེད། དེ་ནས་ང་ཚོ་རྡོ་རྗེ་གླིང་ལ་བོད་གཞས་འཁྲབ་དགོས་བྱུང་ན། ད་ལྟ་ངའི་ཚ་མོ་རྒན་ཤོས་དེ་སྐད་གྲགས་ཆེ་ཤོས་རེད། སོ་སོའི་གི་རིག་གཞུང་གི་ཞབས་བྲོ། ད་ལྟ་ངའི་ཚ་མོ་ངའི་མདུན་ལ་འགྲོ་མཁན་གྱི་ཚ་མོ་འདི་གི་ཨ་ཅག་དེ་མོ་རང་གི་ཞབས་བྲོ་འཁྲབ་པ་དེ་ཚོ་ངའི་ཡུ་ཊུབ་ཀྱི་ནང་ལ་ཚང་མ་ཁྱེད་རང་ཚོས་གཟིགས་ཀྱི་རེད། དེ་འདྲ་བྱས་བྱས། ད་སྤུ་གུ་ཚོ་ལ་འདི་འདྲའི་སོ་སོ་རྐང་པའི་སྒང་ལ་ལངས་ཡག་ད་ལྟ་ནས་གོམས་གཤིས་བཟོ་དགོས་རེད། ད་ལྟ་ནས་ལས་ཀ་ཏེས་ཏེས་བསླབ། ད་ལྟ་དེ་ང་ཚོའི་རྡོ་རྗེ་གླིང་ལ་མོན་ཊི་སེ་རི་ཟེར་མཁན་སློབ་གྲྭ་ཅིག་ཡོད་རེད། དེ་ལ་གཞན་དང་མི་འདྲ་བ་ག་རེ་ཡོད་ཞུས་པ་ཡིན་ན། སྤུ་གུ་ཚོ་ལ་སོ་སོ་རང་གི་ལས་ཀ་སོ་སོ་རང་ལ་བྱེད་ཡག་བསླབ་བྱས། སོ་སོའི་འགན་སོ་སོས་འཁྱེར་ཡག་གི་སྦྱོང་བརྡར་འདི་འདྲ་སྤྲད་ཀྱི་ཡོད། དཔེ་མི་སྲིད་སློབ་གྲྭ་ཡག་པོ་འདུག་དེ་ནས་ཁོ་རང་ཚོས་དབྱིན་ཇིའི་སྐད་བརྒྱབ་པ་ཡིན་ན། སློབ་གྲྭ་གཞན་དང་མི་འདྲ་བ་སྤུས་དག་པོ། ཨ་ནི་དེ་མཉམ་དུ་ཨ་ནི་སོ་སོའི་ལས་ཀ་སོ་སོས་བྱེད་ཡག་བསླབ་ཀྱི་འདུག་དེ་འདྲ་བྱས་བྱས། ད་དེ་འདྲ་བྱས་བྱས་ད། དེ་འདྲ་ནང་མི་དང་སློབ་ཕྲུག་དང་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་འདི་འདྲ་བྱས་པ་མ་གཏོགས། བཅར་བ་ས་ལ་དེ་ནས་མི་གཞན་དག་གི་མི་ཚེའི་སྐོར་ལ་ཇུས་གཏོགས་བྱེད་ཡག་མི་གཞན་དག་གི་རྐང་པ་འཐེན་ཡག་གི་སྐད་ཆ། ཨ་ནི་དེ་འདྲའི་ཆོ་མེད་པའི་བྱ་བ་དེ་འདྲའི་ལ་སྐར་མ་གཅིག་ཀྱང་ང་དུས་ཚོད་སྤྲད་ཀྱི་མེད། དེ་འདྲའི་བྱས་བྱས། ད་ངས་ཉམས་མྱོང་བསགས་པ་དེ་འདྲའི་ནས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་རེད། མི་ཚེ་ལ་ཐུགས་ཕན་གསོས་ཀྱི་རེད་བསམ་བྱས། ངའི་ཉམས་མྱོང་འདི་ཚོ་ཁྱེད་རང་ཚོ་ལ་ཞུ་གི་ཡོད། དེ་ནས་ད་ཁྱེད་རང་ཚོ་ཕྱག་ལས་ཅིག་གནང་གི་ཡོད་ན། ཕྱག་ལས་འདི་སེམས་པ་རྣམ་དག་གིས་ཁྱེད་རང་གནང་གི་ཡོད་དམ་མེད། དགེ་རྒན་ཅིག་ཡིན་པ་ཡིན་ན། ཨ་ནི་སློབ་ཕྲུག་གཞན་དག་ལ་བོད་སྐད་སྦྱང་དགོས་རེད་ལབ། སོ་སོའི་སྤུ་གུ་འདི་དབྱིན་ཇིའི་སློབ་གྲྭ་ལ་བཏང་། ཨ་ནི་ཁ་ནས་གཅིག་བཤད། བྱེད་ཡ་དེ་གཞན་དག་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ལ་མགོ་སྐོར་བཏང་པ་འདི་ཚང་མས་ཧ་གོ་གི་རེད་པ། འདི་གསང་ཐུབ་ཡ་གང་ཡང་ཡོད་མ་རེད། བྱས་ཙང་ད་ང་རང་གི་ངོས་ནས་འདི་འདྲའི་ལས་ཀ་བསམ་པ་རྣམ་དག་གིས་བྱེད་ཀྱི་ཡོད། བྱེད་ཡ་ལ་ཡང་ང་ནི་དགའ་ཚོར་སྐྱེ་གི་འདུག་གུང་སེང་གི་སྐབས་ལ་དེ་རིང་འཛིན་གྲྭ་ཅིག་ཡོད་ན་ཡག་པོ་ཡོང་བ་འདུག་བསམ་གྱི་འདུག་དེ་ད་ཡང་ཨ་ནི་གཟུགས་པོས་སེམས་ཀྱི་བསམ་ནས་གཟུགས་པོས་ཐུབ་ཀྱི་མི་འདུག་ད་ལོ་70་སླེབས་འགྲོ་ཡོད་རེད་པ། བྱས་ཙང་ལུས་ཀྱི་ནུས་པ་དེ་ག་ལེ་ག་ལེ་ཉམས་ཀྱི་ཡོད་ཙང་། བསམ་པ་ནང་བཞིན་ག་ ཁ་ཡོད་ལག་ཡོད་ཀྱི་བྱེད་ཐུབ་ཀྱི་མི་འདུག་ད་དེ་འདྲ་ཁྱེད་རང་ཚོ་ལུས་དང་སེམས་དར་རྒྱས་འགྲོ་བཞིན་པའི་སྐབས་ལ་ཨ་ནི་སྤྱི་ཚོགས་ཀྱི་ཆེད་དུ། ནང་མིའི་ཆེད་དུ། གྲོང་པ་ཁྱིམ་མཚེས་སྐྱོ་པོ་དེ་འདྲས་ཡང་ན་རྒན་འཁོགས་དེ་འདྲས་ལ་རོགས་པ་བྱེད་ཐུབ་པ་ཡིན་ན། ཨ་ནི་མི་ཚེ་དོན་དང་ལྡན་པ་རེད་ཟེར་ནས་ཨིན་ཇིའི་སྙན་ངག་ཞིག་འདུག་ག What is success? ལམ་འགྲོ་ཟེར་ན་ག་རེ། ལམ་འགྲོ་ཟེར་ན། ཨ་ནི་མི་གཅིག་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་འདི་ལ་ཏོག་ཙམ་ཅིག་ཕན་ཐོགས་བྱེད་ཐུབ་ན། འདི་མི་ཚེ་དོན་དང་ལྡན་པ་རེད་ཟེར་ནས་དབྱིན་ཇི་གི་སྙན་ངག་ཅིག་ཡོད་རེད། དེ་ནས་འདི་འདྲ་བྱེད་མ་ཐུབ་པ་ཡིན་ན། ཨ་ནི་སོ་སོའི་ལྟོ་གོས་དང་སྤུ་གུ་གསོ་སྐྱོང་བྱེད་ཡ་ཟེར་དེ་འདྲ་ཁྱི་དང་ཞི་མི་ཡང་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་མ་གཏོགས་བསམ་བློ་འཁོར་ཡ་མེད་ན། སོ་སོ་རྒྱུ་བསགས་ཡ་ཨ་ནི་མི་གཞན་དག་ལ་ངོམ་སོ་རྒྱབ་ཐུབ་ཙམ་བྱུང་ན་ཨ་ནི་འགྲིག་སོང་བསམ་མཁན་དེ་འདྲས་ཡིན་པ་ཡིན་ན། རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ནས་བསམ་བློའི་གནས་ཚད་དཔེ་མི་སྲིད་སྐྱོ་པོ་ཡིན་པ་ཅིག་ངས་དེ་འདྲའི་ངོས་འཛིན་ཞུ་གི་ཡོད། ད་དེ་འདྲ་བྱས་བྱས་ཁྱེད་རང་ཚོ་གཅིག་བྱས་ན་དེ་འདྲའི་མིག་དཔེ་ལེན་ཡ་དེ་འདྲའི་དཔེ་ལེན་ཡ་དེ་འདྲའི་དཔེ་ལྟ་ཡ་དེ་འདྲའི་ཡོད་ཀྱི་རེད། དེ་འདྲའི་སྤུ་གུ་ཡང་དེ་འདྲའི་འགྲོ་ཡ་བྱུང་ན་དཔེ་དགའ་པོ་བྱེད་ཀྱི་རེད། ད་མོ་འདི་འདྲ་ཁྲིད་པ་ཡིན་ན། ཨ་ནི་ཁྲོམ་ནས་ཨའི་སི་ཀྲིམ་ཅིག་ཉོས་ན་ཨ་ནི་དགའ་ཐག་ཆོད་ཀྱི་རེད། ཨ་ནི་གཞན་དག་འདི་དགོས་དང་དེ་འདྲ་ཉོས་དང་དེ་འདྲ་རྩ་བ་ནས་ལབ་ཀྱི་མ་རེད། དེ་འདྲ་བྱས་བྱས་ད་འདི་ཞོགས་ཀས་ཀྱི་ལུས་རྩལ་འདི་ཁྱེད་རང་ཚོ་ལ་གཟིགས་འབུལ་ཞུས་པ་ཡིན། ཨ་ནི་ཐུགས་རྗེ་གནང་།